来自巴塘的。 ཨོ། པ་ཐང་ནས་རེད་བ། དེ་ནས་ངས་ཁྱེད་ལ་ནམ་རྒྱུན་བེད་སྤྱོད་བཏང་ཆེ་ཡ་འདྲ་སྐོར་ནས་ཅིག་འདྲི་ཡོང་། 啥？我可以走，我听不懂。 ཁྱོད་སློབ་གྲྭ་ག་ནས་ཡོད་རེད། 我在巴塘。 དེ་ནས་དེ་རིང་ཁྲིན་ཏུའུ་ཅི། 我来检查。 ཨོ། ན་ད་ལེ། ན་ཅི་ཅི་འདྲ། 这个我听不懂，这个啥？ དེ་སྤྱི་བཏང་ཕལ་ཆེར་དེ་གི་གོ་རོ་ལེ། སྤྱི་བཏང་གོ་རོ་དེ་མོ་ཅི་ཏོག་ཙམ་ཁག་ཡོད་ཀྱི་མ་རེད། ད་ཁོར་ཡུག་གི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་ཀྱི་རེད་བ། ཁག་ཡོད་མ་རེད། 100%། ད་ག་ལེ་ག་ལེ་སློབ་སྦྱོང་ཟེར་ན་ག་ལེ་ག་ལེ་ཟེར་ན་ཧ་གོ་གི་རེད་བ། ཀ་ཁ་ག་ང་འདོན་ཤེས། 这个会一点吧。 ཁྱེད་རྣམ་པ་ཚོ་གློག་བརྙན་དེ་གང་བྱུང་མང་བྱུང་མ་གོ་རེད། གློག་བརྙན་གང་བྱུང་མང་བྱུང་མ་གོ། འདི་ཡིན་ན་ཅིག་ངོ་ཚ་དགོས་ཡ་གནས་ཅིག་མ་རེད་བ། དེ་ཁོར་ཡུག་གི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་སྲིད་པ་རེད། དེ་ཁོར་ཡུག་འདྲ་ཡིན་ན་ད་ཅིག་ཡག་པོ་འདྲ་ཡོད་ས་མ་རེད་ལས། དངོས་གནས་དྲང་ནས། དེ་ཡིན་དུས་ཁག་ཡོད་མ་རེད། ད་ང་ཚོ་ཚང་མ་མོ་རང་གི་དེ་གཙོ་ཆེ་བ་ག་རེ་རེད། ད་སྐད་ཆ་དེ་ལ་དང་ལེན་བྱས་འདི་ན་ཚ་ཅིག་སེམས་བསམ་པ་འདུག་བ། དེ་ཡིན་དུས་སེམས་བསམ་པ་ཡོད་བ་དེ་ཡང་ཅིག་མཚུངས་ཀྱི་རེད་བ། དྲང་མོ་བཤད་ན་མང་ཕལ་ཆེར་དེ་སྐད་ཆ་བཤད་བསམ་པ་གི་བསམ་བློ་འདྲ་ཡོད་མ་རེད། དེ་ཡང་ཅིག་མོ་རང་གི་གཟི་བརྗིད་ཅིག་རེད་བ། འོ་ཡ། ཁྱོའི་མིང་ལ་ག་རེ་ཟེར་གི་ཡོད། མིང་ལ། 啥？ མཚན་ལ་ག་རེ་ཟེར་གི་ཡོད། མིང་ཡོད་རེད་བ། མིང་། 姓། 姓ཡོད་མ་རེད་བ། 名字。 名字泽仁央宗。 ཧ་ཡ། ཚེ་རིང་གཡང་འཛོམས་རེད་བ། ལགས་སོ་ལགས་སོ། དེ་ནས་ཁྱོད་དགའ་ཕྱོགས་ཅི་ཡོད། དགའ་ཕྱོགས། 啥意思？ 爱好。དགའ་ཕྱོགས། 哦，爱好的话，跳舞吧。 跳舞ཟེར་ན་བོད་སྐད་ག་རེ་ལབ་དགོས་རེད། གཞས། གཞས། གཞས་བྲོ། 好像这样说吧。 ག་རེ་ཟེར། གཞས། གཞས་བྲོ། གཞས་བྲོ། ཨོ་གཞས་བྲོ་རེད་བ། གཞས་བྲོ་ཟེར་ན་ཞབས་བྲོ་ཟེར་ན་ཚང་མ་ལབ་ཆོག་གི་རེད་བ། ད་ཁག་ཡོད་ས་མ་རེད། དངོས་གནས་དྲང་གནས་ཁག་ཡོད་ས་མ་རེད། ད་ག་ལེ་ག་ལེ་སློབ་སྦྱོང་ད་དུང་ཅིག་བཟོ་ཨ། ངས་ཁྱེད་ལ་དྲི་བ་སླ་བོ་དེ་འདྲ་ཅིག་འདྲི་ཡོང་ཨ། ད་མི་ལམ་ནས་འགྲོ་ཚེ་ཡང་ང་ཚོ་མི་ལམ་ནས་འགྲོ་གི་རེད་བ། དེ་ཟེར་ན་གོ་གི་རེད་བ། རྐང་པ་གཉིས་རྒྱག་འགྲོ་གི་རེད། རྐང་པ་སྔོན་མ་གཡས་པ་རྒྱག་གི་རེད་དམ་གཡོན་པ་རྒྱག་གི་རེད། ད་ཕལ་ཆེར་འདྲི་དཀའ་བོ་དེ་འདྲ་འདྲི་བྱ་ཡི་ཕལ་ཆེར་ཡོད་ས་མ་རེད། གོ་བརྡ་རྩ་བ་ཉིད་ནས་འཕྲོད་གི་མི་འདུག་དངོས་གནས་དྲང་ནས། གང་འདྲ་བྱེད་ཀྱི་འདུག་ཟེར་ན། ཁྱེད་རྣམ་པ་ཚོས་ཅིག 换个人吧。换个人。 དེ་རིང་གོ་སྐབས་ཅིག་རེད་བ། ངོ་ཚ་དགོས་མ་རེད། ཁྱེད་རྣམ་པ་ཚོ་གློག་བརྙན་དེ་ཡར་མར་མ་གོ་བ། གློག་བརྙན་དེ་མ་གོ་རོགས། ང་ཚོ་ཚང་མ་བོད་རིགས་རྐྱང་རྐྱང་རེད་བ། དེ་ནས་གཅིག་གཅིག་ལ་དེ་སྐྱོན་བརྗོད་བྱེད་དགོས་མ་རེད། སྐྱོན་བརྗོད་ཟེར་ཡ་དེ་གི་ནམ་ཡང་ཅིག་ག་རེ་རེད། ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་མོ་རང་གི་སེམས་ཁམས་ལ་ཡང་ཕོག་ཐུག་ཆེན་པོ་ང་ཡོད་རེད་བ། དེ་འདི་ཡག་པོ་འདྲ་མི་གདའ། དེ་སྐྱོན་བརྗོད་དེ་ལ་ཡག་པོ་མི་གདའ། ཁྱེད་རྣམ་པ་ཚོ་གློག་བརྙན་དེ་མ་སྤེལ་རོགས། དེ་ནས་གོ་བརྡ་ད་འཕྲོད་ཅིག་ད་ཨེ་རེད། ཨེ་གོ་མི་གོ་ཅིག་ད་དེ་མ་གོ་ཐབས་ཤེས་ཡོད་མ་རེད་བ། དེ་ནས་མོ་རང་ག་ཡང་རྗེས་མ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ད་ལྟ་སྐར་མ་ཁ་ཤས་རེད་ལ་སྦྱང་དགོས་ཡ་དེ་འདྲ་གི་ལས་སླ་བོ་མ་རེད་བ། འོ་ཡ། དེ་ནས་དེ་ལ་བོད་སྐད་ག་རེ་ཟེར་གི་རེད། འདི་ལ་手机། 手机藏语怎么说？ 哦，这个我知道，ཁ་པོ། ཁ་པོ། ཕ་直播མ་ལབ་ད་直播ཅེ། ཁ་པོ། ཁ་པར་ཟེར། དེ་ཤེས་ཀྱི་འདུག་བ། ཤེས་ཚར་དེ་ཤེས་ཡ་དེ་ཚོ་ཕར་ལབ་རྒྱུ་ན་ངོ་ཚ་ཡ་ཡོད་མ་རེད་བ། རང་གི་གཟི་བརྗིད་རེད་བ། འོ་ཡ། འདི་ལ། སྟོན་ལ། 不知道。 不知道རེད་ནས། གློག་རེད་ལེ། གློག་གློག་གློག་རེད་བ། གློག་རེད། གློག་ཟེར་ར། གློག་ཟེར་ན་འགྲིག་རེད། ཨོ་ཡ། དེ་ནས་དེ་ལ་བོད་སྐད་ག་རེ་ལབ་དགོས་དེ་ལ། 抖音。 抖音，我也 ད་ལྟའི་དེ་ཚོ་བཀག་དང་ཕ་ཆ་གི་ཤེས། 抖音 抖音 ཟེར་ན་ཅི་ཟེར་ན་འགྲིག་རེད་བ། 哦，抖音。 ཨོ་ཡ། དེ་ནས་ཁྱོད་དེ་ལུས་ལ་བྱུང་དེ་དེ་ལ་བོད་སྐད་ག་རེ་ལབ་རེད། 痘痘。 痘痘 ཨ། ཁྱོད་ཁ་ལ་ཟ་ཡ་ཆེས་ཞིམ་ཤོས་དེ་ཅི་ཡིན། ཟ་མ། ཟ་མ་ཁ་ལ་ཟ་གི་རེད་བ། ཁ་ལ་ཆེས་ཞིམ་ཤོས་ཟ་མ་དེ་ཅི་ཡིན། ཞིམ་ཟེར་ན་ཧ་གོ་གི་རེད། 好吃。 ཞིམ་པོ། དེ་ལ་ཞིམ་པོ་འདུག་ཟེར། དེ་ལ་ཞིམ་པོ་མི་འདུག་ཟེར་ནས་ལབ་གི་རེད་བ། ཞིམ་ཟེར་ན་ཧ་གོ་ར། ཁྱོད་ཁ་ནང་ད་ཟ་མ་ཟ་ཡ་ཡོད་རེད་བ། དེ་ནང་ལོགས་ནས་ཟ་མ་ཞིམ་ཤོས་དེ་ག་རེ་རེད། ཟ་མ་ཞིམ་ཤོས་དེ་ཅི། 听不懂，在这就。 ཟ་མ་ཟེར་ན་ཧ་གོ་གི་ཡོད། 这个我的饭嘛。 ཨོ། ཟ་མ་ཁ་ལ་ཟ་དགོས་ར། 对，要吃。 དེ་ནི་ཁ་བྲོ་བ་ཡོད་རེད་བ། 味道。 味道ཟེར་ན་བྲོ་བ་རེད་བ། 哦，味道。 ཁ་ལ་ཞིམ་ཤོས་ཟ་མ་དེ་ཅི་ཡིན། 饭，米饭，འབྲས། འབྲས། འབྲས་ལ་བྲོ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་ཁོང་ལ་འབྲས་དགའ་ཟེར། འབྲས་དགའ་མཁན་ཡོད་ཁྱེད་རྣམ་པ་ཚོ། ད་དེ་སོ་སོ་དགའ་ཞེན་རེད་བ། འབྲས་ཡིན་ཟེར། འབྲས་རེད་བ་ལ། ཨོ་ཡ། ད་མང་པོ་ཅིག་ཡང་གློག་བརྙན་ལེན་ཡོང་ཤེས་ས་མ་རེད། ད་ང་ཚོ་རྗེས་མ་ཅིག་སྦྱང་དེ་ནས་ཕེབས་ཤོག་ཨ། ཨ་རེད། འདི་ཅག་རིག་འཛིན་རྡོ་རྗེ་རེད། ཨོ་ཡ། དེ་ནས་རྗེས་མ་མཇལ་ཡོང་ཨ། ཤུགས་རྒྱབ་ཤོག་རེད། དེ་ཚེ་དེ་ཡིན་མ་གཏོགས། ཤུགས་རྒྱབ་ཤོག་རེད། ཤུགས་རྒྱབ་ཟེར་ན་ཧ་གོ་ར། 加油。 哦，加油的意思。哦，谢谢。 多学点藏文。 ཨོ་ཡ། ཡ། ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་མཁན་ཡོད། ལས་སླ་བོ་འདྲི་ཡོང་། ང་ཅིག་འདྲི་ཞུ་ད་ཅིག་འདྲི། ཨོ་ལགས་སོ་ལགས་སོ། ཁོང་ཡིན། ཡ། དེ་ནི་ཁོང་ལ་ངས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ད་ཏིས་ཏིས་སྦྱང་མྱོང་ཡོད། ལགས་སོ་ལགས་སོ། ངས་སྤྱི་ཚོགས་ཁ་ཚ་དགོས་གཏུགས་ཀྱི་དྲི་བ་ཅིག་འདྲི། ག་རེ་ཡིན་ཟེར་ན། ང་ཚོ་དེང་སང་ད་ན་གཞོན་ལོ་ཆུང་མང་པོ་ཡོད་རེད་བ། འཚར་ལོངས་བྱུང་དང་བྱུང་བཞིན་པ་རེད། དེ་ཡིན་དུས་ཁ་ཤས་ཀྱིས་སྤྱི་ཚོགས་ལ་འགྲམ་གི་ཡོད་རེད། ཁ་ཤས་ཀྱིས་སློབ་གྲྭ་ནང་ནས་ཡང་འཚར་ལོངས་བྱུང་གི་རེད། དེ་ཡིན་དུས་ཁྱོད་བལྟས་ན་སློབ་གྲྭ་ནང་ནས་མུ་མཐུད་ནས་སློབ་སྦྱོང་བྱས་དེ་འདྲ་འགྲོ་དགོས་ཀྱི་རེད། ད་ཨ་ནི་སྤྱི་ཚོགས་སྒང་ནས་ལས་ཀ་ལས་མཁན་དེ་གཉིས་གདམ་ག་ཅིག་བླངས་ན་ག་འདྲ་བྱེད་ཡ་རེད། ད་བོད་ཀྱི་རིག་གཞུང་དང་མཐུན་པ་ཅིག་བྱས་ན། ད་སྤྱི་ཚོགས་ཁ་ནས་ལས་ཀ་ལས་ན་ཅིག་བཟང་པོ་ནས་ཡོད་རེད། ད་ལྟ་ཅིག་མཁས་པ་མང་པོ་ནས་གི་དེ་རིགས་ཅིག་བཤད་བསྡད་ཡོད་རེད། ཡིན་ན་ཕོ་ང་རང་གི་བསམ་ཚུལ་ནང་བཞིན་ཡིན་ན་རེད་བ། ད་ང་ཚོ་བོད་མི་རིགས་ད་ལྟ་གྲངས་ཉུང་མི་རིགས་འདི་དང་། དེ་ནས་ག་འདྲ་ཅིག་རེད་ཟེར་དགོས་ན། རིག་གནས་སྦྱོང་ནས་ཡར་རྒྱས་གོང་འཕེལ་འགྲོ་ན། ཕོ་ང་རང་གི་བསམ་ཚུལ་ནི་དེ་ལ་དགོས་པ་ཆེན་པོ་ཅིག་ཡོད་རེད་བསམ་རེད། དུས་རབས་21པ་སྐབས་འདིར་ག་འདྲ་ཅིག་ཆགས་སོང་རེད་ཟེར་ན། ད་རིག་གནས་ཀྱི་དུས་རབས་ཅིག་ཆགས་ཡོད་པ་ཙམ་གྱིས། མི་ལ་རིག་གནས་ཅིག་ཆགས་མ་སོང་ན། དེ་མི་དེ་ལྐུགས་པ་དང་། མི་དེ་གླེན་པ། མི་དེ་སྒྱིད་ལུག་གི་ནང་དུ་ལྷུང་ཡོད་པ་ཙམ་གྱིས། ཕོ་ང་རང་གི་བསམ་ཚུལ་ཡིན་ན། ད་ང་ཚོ་ནམ་ཞོག་བོད་མི་རིགས་ཀྱི་ནམ་ཞོག་གི་བྱིས་པ་ཡོངས་སུ་རྫོགས་པ་གི་ད་ཅིག་བོད་ཀྱི་རིག་གནས་དེ་གཙོ་བོ་གཞིར་བཟུང་ནས། དེ་ནས་ད་རིག་གནས་གཞན་པ་ལ་ཡང་སྦྱོང་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི། ང་རང་ཡིན་ན་རེ་བ་དེ་བསམ་ཚུལ། ལགས་སོ་ལགས་སོ། ད་མདོ་ཚིག་བསྡུས་བྱས་ན། སྤྱི་ཚོགས་འགྲམ་དགོས་རེད་དང་སློབ་གྲྭ་ནང་ནས་ཡང་འཚར་ལོངས་བྱུང་དགོས་རེད། ད་སློབ་གྲྭ་ནས་འཚར་ལོངས་བྱུང་ན། ད་ཆི་ཟེར་དགོས། དུས་རབས་འདི་དང་མཐུན་པ་ཅིག་བྱེད་དགོས་ན། དེ་ནས་སློབ་གྲྭ་ནང་ནས་འཚར་ལོངས་བྱུང་ན། ད་ཁོ་རང་ཆི་ཟེར་དགོས། འཚོ་བ་བྱེད་ས་བདེ་མོ་ན་ཅིག་ཡོད་རེད། ད་དེ་ལ་མཚར་པོ་ལབ་དེ་ཁོང་གི། ཁྱེད་རྣམ་པ་ཚོས་དེ་ལ་བསམ་བློ་མི་འདྲ་བ་གསུང་ཡ་ཡོད། ཁོང་གིས་དེ་ད་སློབ་གྲྭ་ནང་ལོགས་ནས་ཡང་འཚར་ལོངས་བྱུང་གི་རེད་ཟེར། ག་རེ་ཟེར། 正能量ཟེར་གྱི་རེད། ཨོ་ཡ། 正能量ཟེར་གཅིག་རྒྱག་རོགས་གྱིས། ད་正能量། ཁྱེད་རྣམ་པ་ཚོས་正能量ཟེར་གཅིག་རྒྱག་རོགས་གྱིས་མ་གཏོགས། ཡང་ཐད་གཏོང་དེ་དཀར་པོ་འདྲ་བཟོ་ཡོད་ས་རེད། དེ་ནས་ང་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་འདི་ཚོ་ལ་དོ་ཁུར་གཅིག་བཟོ་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། ཨོ་ཡ། འདི་ཚོ་ལ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་གཅིག་བཟོ་རོགས་གྱིས། ཆ་ཚང་ལོ། ལེགས་སྐྱེས་མང་པོ་རྒྱག་འདུག་བ། དེ་ནས་正能量ཟེར་གཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། འདི་ལ་བསམ་ཚུལ་མི་འདྲ་བ་ཡོད། ཁྱེད་རྣམ་པ། གཅིག་ཕེབས་རྒྱུ་དང་ཆ་རེད་ཆ། དེ་བུ་མོ་གཅིག་ཕེབས་ཡོད་ན་ཡང་ཡག་པོ་ཡོད་རེད་བ། དེ་ཁོང་ཚོ་ཁྱེད་རྣམ་པ་ཆ་ཚང་རེད། བསམ་བློ་གཅིག་པ་རེད་བ། ཁོང་རྣམ་པ་ཆ་ཚང་དེ་མི་གཅིག་གཅིག་ལབ་ཚར་དེ་དེ་ལ་སྐད་ཆ་བཤད་ཕོད་དགོས་ཀྱི་རེད་བ། དྲང་མོ་བཤད་ན། ད་དེ་འདྲ་བྱས་ན། ཨ་ནི་རྒན་ཁྱོད་ཀྱི་ཁ་ཉིན་ང་གི་ད་ཐད་གཏོང་དེ་ཁ་ང་རིག་མྱོང་ཡོད། རེད་དེ། ད་ཁྱོད་ཀྱི་ཅི་བྱ་སྔ་ཕྱི་སྐོར། ལས་རྒྱུ་འབྲས་སྐོར། ད་བོད་མི་རིགས་ཀྱི་རིག་གཞུང་སྐོར། ཅི་ཡང་ང་ཚོ་ལས་རྒྱུ་འབྲས་དེ་ཚོ་ང་གི་རྩ་བ་ཉིད་ནས་གླེང་མྱོང་ཡོད་མ་རེད། ཁ་ཉིན་ཁྱོད་ཀྱི་དེ་འདྲ་ཅིག་དྲི་ཤེས་འདུག་ཨ། མ་རེད། ངས་དེ་འདྲ་དྲི་མྱོང་མེད། རེད་དང་། ད་ཁ་ཉིན་ལ་ཅིག་གྲྭ་པ་ཅིག་དེ་འདྲ་གླེང་མྱོང་མ་རེད། ང་ཚོ་ཐད་གཏོང་ནང་ཡང་དེ་གཙོ་བོ་ཡོད་རེད། ང་ཚོ་གི་ཆོས་སྲིད་ཟེར་ནས་ཤེས་གི་མ་རེད། མི་གཅིག་ལ་ངས་དྲི་བ་གཞན་དག་དྲིས་ཚར་དེ་ཁོང་ཚོ་གཏིང་ཟབ་པོ་འགྲོ་གི་རེད་བ། དེ་ཡིན་དུས་དེ་ལ་ཏོག་ཙམ་དཀའ་ཁག་ཡོད་ས་རེད་ཡང་། དྲི་བ་ཅི་དང་ཅི་ཡིན་ན་ཡང་ཅིག་གཙོ་ཆེ་བ་ཕོག་བསྡད་ས་དེ་ཆོས་སྲིད་ཟེར་ཡ་འདྲ་འགྲོ་གི་འདུག་ཨོ་དེ་ཡིན་དུས་ང་ཚོ་དེའི་སྐོར་ནས་ཅིག་མ་བཤད་ན་ཡག་ས་རེད། དེ་ཡར་འགྲོ་ཐུབ་མ་འདུག་མར་འཐེན་འགྲོ་གི་འདུག་བ། ཆོས་སྲིད་ཟེར་ན་ང་ཚོ་ཁྱད་པར་ཡོད་མ་རེད། བོད་ཁ་བ་གངས་ཅན་ལྗོངས་ཡོད་མཁན་གྱི་སྤུན་ཟླ་ཚང་མ་གཅིག་པ་རེད། དྲང་མོ་བཤད་ན། ཆོས་ལ་ཁྱད་པར་ཡོད་མ་རེད། སྲིད་ཟེར་ན་ཤེས་གི་མ་རེད། ད་ཆ་མཁན་ཁྱོད་ད་དེ་འདྲ་སྐད་ཆ་དྲི་དུས་ག་ལ། ད་བླ་མ་ཅིག་ཁྱད་མཚར་པོ་ན་ཅིག་ཆི་ཟེར་གོ། ད་ཁྱད་མཚར་པོ་ཅིག་རང་རང་སོ་སོ་བསམ་ཚུལ་རེད། དེ་ལས་རྒྱུ་འབྲས་ཁས་ལེན་མཁན་ངོ་ལ་ལས་རྒྱུ་འབྲས་ཡོད་རེད། ལས་རྒྱུ་འབྲས་ཁས་མ་ལེན་མཁན་ལས་རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་དེ་ལབ་མི་དགོས་གི། དེ་ཁྱད་མཚར་མ་རེད། དེ་ཁྱད་མཚར་རེད་ཡོད་མ་རེད། དངོས་གནས་དྲང་གནས། སོ་སོ་བསམ་བློ་སྐད་ཆ་བཤད་ཆོག་གི་རེད། ཨོ་དེ་ལ་དེ་ལ་རང་རང་སོ་སོ་ལྟ་སྟངས་རེད། ད་ལྟ་ལ་ང་རང་བསམ་ན་སྐད་ཆ་ དེ་ངེད་གཉིས་ཐད་གཏོང་སྒོ་བརྒྱབ་ཚར་ཏེ་སྐད་ཆ་སྤྱི་དང་ཁ་བརྡ་བཟོ་རྒྱུ་རེད། དེ་ད་ལྟ་ཐད་གཏོང་ནང་བཟོ་ཡ་མ་རེད་བ། ཨོ་ཡ། ཁོང་ད་ལྟ་དྲི་བ་འདྲི་འདུག་ཡ། དེ་ང་ཚོ་གི་སྤྱི་ཚོགས་དང་སློབ་གྲྭ་གཉིས། ད་དེ་གཉིས་རེད་བ། སྤྱི་ཚོགས་སློབ་གྲྭ་གཉིས་བྲིས་ཡིན་དུས་ཁོང་གི་སློབ་གྲྭ་ནང་ནས་ཡང་འཚར་ལོངས་སོང་དགོས་ཀྱི་རེད་ཟེར། སློབ་གྲྭ་ནང་འཚར་ལོངས་སོང་དུས་ཡ་དེ་འདྲ་ང་ཚོ་བོད་ལ་ད་སྤྱིར་བཏང་མང་པོ་ཡོད་མ་རེད་དེ། ཁ་ཤས་རེ་ཡོད་རེད་བ། ནུས་པ་གང་ཙམ་འདུག་ཚང་མ་ཧ་གོ་གི་རེད་བ། དེ་ནས་སྤྱི་ཚོགས་སྒང་ནས་ལས་ཀ་ལས་མཁན། ལས་ཀ་ཐོན་མཁན་ཡང་ཡོད་རེད་བ། བརྒྱ་ཆ་100 ཡོད་རེད་ཡོད་རེད་ཡོད་རེད། ལྟ་རྒྱུ་རིག་རྒྱུ་ལས་ཡོད་རེད་བ། ད་སྤྱིར་བཏང་སྤྱིའི་ཆ་ནས། ད་དེ་གཉིས་སྐོར་ནས་ཅིག་ག་རེ་རེད། བསམ་ཚུལ་མི་འདྲ་བ་འདྲ་ཡོད་ན་བཤད་ན་ཡག་པོ་ཡོད་རེད་བ། མཐའ་གཅིག་ཏུ་ཅིག་ངས་ཟེར་ཡ་དེ་ཡིན་དགོས་ཟེར་ཡ་ཡོད་མ་རེད། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་དགོས་ཀྱི་རེད། གོ་དེ་འདྲ་ཅིག་སྐད་ཆ་བཤད་སྤྲང་མོ་མི་ཤེས་ན་ཆོག་གི་རེད་བ། ཚང་མ་དེ་ཡར་རྒྱས་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་བཤད་བསམ་མཁན་ཡང་ཡོད། ཅིག་ལོངས་ཤོག་ད་ཅིག་གནད་འགག་ཡོད་མ་རེད། ཁོང་གིས་དེ་སློབ་གྲྭ་ནང་ལོགས་ནས་ཡང་འཚར་ལོངས་སོང་དགོས་ཟེར། སྤྱི་ཚོགས་ལ་ཕལ་ཆེར་འགྲམ་དགོས་མེད་པ་བཟོ་འདྲ་གསུངས་སོང་ཨ། ཁོང་གིས། སྤྱི་ཚོགས་ལ་འབྲེལ་བ་ཡོད་མ་རེད། ང་ཟེར་མེད་ཡ། ང་ཆ་ཟེར། དེ་ངས་ཟེར་འདུག་རྒྱུ་དེ་ག་རེ་རེད་ཟེར་ན། མདོ་ཚོ་བསྡུས་བརྗོད་ན། སྤྱི་ཚོགས་དང་སློབ་གྲྭ་གཉིས་ཟེར་གི་དེ། སློབ་གྲྭ་ག་ཚད་ཅིག་བསྡད་ན། ང་གི་སྐད་ཆ་དེ་རེད། ད་ང་ཚོ་གི་མི་རིགས་འདི་རྗེས་ལུས་མ་ལྷག་པ་ཅིག་དང་། མི་རིགས་ཀྱི་ད་ཅིག་བསམ་བློ་དེ་གོང་འཕེལ་ཅིག་གཏོང་དགོས་ན། དང་པོ་ད་བོད་ཀྱི་རིག་གནས་གཙོ་བོ་གཞི་བཟུང་བ་ནས་བཟུང་། མི་རིགས་གཞན་པ་ཡི་རིག་གནས་སྦྱོང་དགོས་པ་དང་ང་ཚོ་གི་གལ་ཆེན་པོ་ཅིག་རེད།